ད་རང་མ་བསྟན་བཤད་བཞག་འགྲིག་སོང་། ཚང་མ་ལོ་ཞོགས་པ་བདེ་ལེགས། ནི་ད་རིང་ཨ་ནི་ང་ཚོ་རྒྱལ་ཡུམ་ཆེན་མོ་ཐེངས་28་ལ་འཛུལ་ཞུགས་གནང་མཁན་ཚང་མ་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ནི་ང་ཚོ་ད་ལྟ་སྒང་ལ་བསྡད་མཁན་འཕྲོད་བསྟེན་དྲུང་ཆེ། ས་གནས་འགོ་འཛིན་བྱས། ནི་ང་ཚོ་TNS executive member བྱས་ནི་GCM coordinator དགོངས་པ་ལ་ཞུས་ཡོད་ཟེར་ཞུ་ཡ་ཡིན། ད་ད་ལྟ་ང་སྐད་ཆ་ཚིག་ཁ་ཤས་ཞུ་ཡ་ཡིན་ལ། དང་པོ་TNS ག་ཅིག་briefing འདྲ་ཅིག་ཞུ་ན་བསམས། ད་དང་པོ་ཐོག་མར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་ནི་90s ནས་ད་དང་པོ་འགོ་བཙུགས། ཨ་ནི་2002ལ་ནི་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་ནི་རྒྱ་གར་ཁྲིམས་དང་མཐུན་བྱས་ནི་དེབ་སྐྱེལ་ཚང་མ་བྱས་བྱས། ད་ཨ་མ་རྗེ་བཙུན་པད་མ་ལགས་ཀྱི་དགོངས་པ་བཞེས་དགོས་ཡ་དགོས་པ་རྒྱུ་མཚན་དེ་90s ལ་ནི་ང་ཚོ་ཕྱི་རྒྱལ་ཁག་ལ་tournament མང་པོ་རྩེ་གོ་སྐབས་ཅིག་རག་གི་ཡོད་དུས་ནི་ང་ཚོ་དེ་དུས་90s ནང་ལོགས་ལ་ཚོགས་པ་ཡོད་མ་རེད། རྩེད་རིགས་ཚོགས་པ། འདི་དགོངས་པ་བཞེས་བྱས་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ནི་ཚོགས་པ་དེ་འགོ་བཙུགས་གནང་བྱས་ནི་དང་པོ་TCV ནས་ང་ཚོ་འགོ་བཙུགས་རེད་ལ། ད་ད་ལྟ་2020ནས་བྱས་བྱས་ནི་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་ནི་TCV ནས་མར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ནང་ཚོ་མར་སླེབས་བྱས། 2020ནས་ནི་ཡིག་ཚང་དང་ཚང་མ་མར་འཕྲོད་བསྟེན་ལས་ཁུངས་ནང་ཚོ་མར་སྤོས་ཡོད་རེད་ལ། ཨ་ནི་TNS གི་structure འགྲོ་སྟངས་ཅིག་ཡོད་ར། ད་ད་ལྟ་འདི་ང་ཚོ་opening ལ་བཤད་མ་དགོས་པ་བྱས་ཏེ་ང་ཚོ་རྩེད་མོ་རྩེ་མཁན་དང་འབྲེལ་བ་ཡོད་དུས་ཁྱེད་རང་ཚོ་མཁྱེན་རྟོགས་རང་ལ་TNS གི་structure འགྲོ་སྟངས་འདི་ང་ཚོ་ག་འདྲ་ལབ་ན་board member མི་10ཡོད་རེད། Board member ཡོད་ར། Board member governing body ལབ་ན་ད་འདི་ནང་ནས་ཚོགས་པ་ནང་ནས་གལ་ཆེ་ཤོས་མི་10དེ་ཁོང་ཚོས་ཐག་གཅོད་བྱེད་ཡ་ཡོད་ར། འདི་ནང་ནས་chairman འདི་འཕྲོད་བསྟེན་བཀའ་བློན་རེད། ད་ལྟ་སྐུ་ངོ་སྲིད་སྐྱོང་ཁོ་རང་འཕྲོད་བསྟེན་བཀའ་བློན་ཆགས་བསྡད་དུས་ང་ཚོ་གི་chairman འདི་ད་ལྟ་སྐུ་ངོ་སྲིད་སྐྱོང་ཆགས་བསྡད་ཡོད་རེད། Executive chairman འདི་འཕྲོད་བསྟེན་དྲུང་ཆེ། སྐུ་ངོ་ལགས་ཁོ་རང་ད་ལྟ་ང་ཚོ་executive chairman ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ནི་ང་ཚོ་སློབ་གྲྭ་གསུམ་ཡོད་རེད། TCV བྱས། མ་སུ་རི་ཧོམ་བྱས། སམ་བྷོ་ཊ་འགན་འཛིན་གསུམ། ཨ་ནི་གཞོན་ནུ་གི་དབུས་གཞོན་ནུ་དང་བུད་མེད་ལྷན་ཚོགས་board member ཆགས་བསྡད་ཡོད་རེད། ཨ་ནི་རྒན་སྐལ་བཟང་ལགས་ཁོ་རང་TNS དང་ཤོས་executive director ཡིན་དུས་འདི་ཁོ་རང་འདི་ནང་སླེབས་བསྡད་ཡོད་རེད། ཨ་ནི་ང་བྱས་བྱས་ནི་ང་ཚོ་མི་10། ང་ཚོ་governing body ནང་མི་10ཡོད་པ་བྱས། འདི་གི་བར་ལ་ཨ་ནི་TNS executive member། ད་ད་ལྟ་TNS executive member འདི་governing body གིས་བདམས་གནང་གི་ཡོད་རེད། ད་ལྟ་ཆ་ལ་ད་ལྟ་executive ནང་ལོགས་ལ་བཀྲ་དབང་ལགས་བྱས། ཕུན་དོན་ཡོད་ལགས་བྱས། འཕྲིན་ལས་བྱམས་པ་ལགས། ཨ་ནི་སྐུ་ངོ་ལགས་དང་ང་འདི་ནང་ལོགས་ཡོད་པ་བྱས་executive འགྲོ་སྟངས་ཅིག་ཡོད་ར། ཨ་ནི་ད་ལྟ་ང་ཚོ་administration ནང་ལོགས་ལ་ང་ཡོད་པ་བྱས། ཨ་ནི་རྩིས་པ་བཀྲ་ཤིས་ལགས་བྱས། མགོན་པོ་ལགས་women's coach and GCM coordinator། ཨ་ནི་ངག་དབང་ཆོས་འཛོམས་ལགས་ནི་ཡང་ད་ལྟ་ང་ཚོ་གི་office གི་secretary and project officer རེད་ལ། དེ་ལྟ་ང་ཚོ་མི་ཨེ་འདྲ་ཆགས་བསྡད་ཡོད། ད་international chapter འདི་ཡང་ནི་ང་ཚོ་གི་ཁྱབ་ཁོངས་ཅིག་ཆགས་བསྡད་ཡོད། ད་ང་ཚོ་བོད་པ་མང་ཆེ་ཕྱི་རྒྱལ་ལ་ཡང་ཕེབས་འགྲོ་གི་རེད། ཕེབས་དུས་ནི་ང་ཚོ་གི་བོད་པ་ཕྱི་རྒྱལ་ཁག་ལ་ཡོད་པ་དེ་ཚོ་ལ་ང་ཚོ་གི་འཛུགས་སྐྲུན་ད་རྩེད་མོའི་ཐོག་ནས་ཡ་ར་ག་རེ་བྱེད་དགོས་ཡོད་མེད་བརྗོད་ལ། དེ་2016ནས་ནི་TNS international chapter ནི་ད་ལྟ་ང་ཚོ་གི་ཁེ་ན་ཌ་ལ་ཡོད་པ་བྱས། ཨ་རི་ལ་ཡོད་པ་བྱས། ནི་ཡུ་རོབ་ལ་ད་ལྟ་ང་ཚོ་བཙུགས་ཚར་རེད། འདི་ས་གནས་གསུམ་ཅིག་ཡོད་ར། འདི་ལ་ང་ཚོ་international chapter བཙུགས་ཚར་བ་རེད། འདི་ཞིག་ཞུ་དགོས་བསམས། ད་ད་ལྟ་ང་ཚོ་གི་ད་ན་ནིང་2020ནས་ད་ང་TNS executive director ལས་ཀ་བྱས་ནས་ལས་ཀ་ད་འགོ་བཙུགས་རོ། འགོ་བཙུགས་དུས་འཐུས་ཤོར་ག་བ་ག་བ་འགྲོ་གི་ཡོད་མེད་ང་ཚོ་གི་བསམ་བློ་མང་པོ་ཞིག་བཏང་བྱེད་དུས་ད་ལོ་གི་རྩིས་གཞི་འདི་ལ་ནི་ད་ལོ་གསུམ་རིང་ལ་ནི་མགོན་པོ་ལགས་ལ་ཁོ་རང་women's coach ཡིན་པ་གང་ཞིག་ལ་ནི་GCM coordinator བསྐོས་དགོས་པ་རྒྱུ་མཚན་འདི་ག་རེ་ལབ་ན་GCM ལ་ལས་ཀ་མང་པོ་ཞིག་བྱེད་དུས་མི་གཅིག་གི་ལས་ཀ་འདི་འཇོན་ས་མ་རེད་རེད་ལ། དངུལ་ཐབས་ཤེས་བཏང་དགོས། སྒྲིག་འཛུགས་བཟོ་དགོས། ཊིམ་ཚང་མ་འབྲེལ་བ་བྱེད་དགོས། ལས་ཀ་མང་པོ་བྱེད། ང་ཚོ་རྒྱལ་ཡུམ་ཆེན་མོ་ད་ལོ་འདྲ་བོ་རྩིས་གཞི་གཅིག་པུ་བྱས་པ་ནི་འགྲོ་སོང་400000ལྷག་ཞིག་འགྲོ་གི་ཡོད་རེད་ལ། ནི་མི་གཅིག་གིས་པེ་ཤ་ཡ་ཐབས་ཤེས་བཏང་ག་འགྲོ་ཨེ་འདི་བྱས་ཡ་ཚང་མ་ཡོང་གི་མེད་དུས་མགོན་པོ་ལགས་ཁོ་རང་ལ་ང་ཚོ་ཡར་ཞུས། ཨ་ནི་ང་ཚོ་executive གི་ཚོགས་འདུ་ཚོགས། ཚོགས་འདུ་ཚོགས་བྱས་ཐག་གཅོད་དེ་ནི་མགོན་པོ་ལགས་ཁོ་རང་ལོ་གསུམ་ང་ཚོ་གི་ནི་GCM གི་coordinator བྱོས་ལ་བསྐོས་ཡ་བྱོས་ལ་འདི་ང་ཚོ་གི་འགྱུར་བ་ཞིག་བཏང་ཡོད། ད་གཉིས་པ་ཡིན་ན་ང་ཚོ་TNS ལ་main གཙོ་བོ་དཀའ་ངལ་དེ་ཚོ་ག་རེ་འཕྲད་ཀྱི་ཡོད་ལབ་ན་ང་ཚོ་national team བདམས་རེད་བ། ཨ་ནི་སློབ་གྲྭ་ཁག་ལ་ང་ཚོ་tournament འགོ་བཙུགས་བྱས་ནས་ནས་ང་ཚོ་བོད་པ་ཕྲུ་གུ་ལ་ང་ཚོ་དགོས་ཡ་ག་རེ་དགོས་ལབ་ན་ང་ཚོ་གོ་སྐབས་ཤིག་དགོས་རེད་བ། ད་རྩེད་མོ་འགྲན་བསྡུར་ང་ཚོ་participate བྱེད་ཡ་ད་ཨེ་འདྲ་ག་ཅེ། ད་ང་ཚོ་གོ་སྐབས་མ་རག་པའི་དཀའ་ངལ་ལ་ནི་ང་ཚོ་གི་བོད་པ་ཕྲུ་གུ་རྩེད་མོ་དེ་ཡ་འཕེལ་རྒྱས་འགྲོ་ཡ་ལ་དཀའ་ལས་ཞེ་པོ་མང་པོ་ཞིག་སྤྲད་ཡོད་རེད། ད་ན་ནིང་ནས་ནི་ང་ཚོ་active TNS དེ་ད་ལྟ་ང་ཚོ་གི་CONIFA ནང་ལོགས་ལ་སྔོན་མ་ནས་འཛུལ་ཞུགས་བྱེད་ཀྱི་ཡོད་རེད་ད། ད་ཡིན་ནའི་ན་ནིང་ནས་ང་ཚོ་ག་རེ་ཆགས་ལབ་ན་མ་འོངས་པ་TNS director སུ་ཆགས་པ་ཡིན་ན་འདི་CONIFA member ཡོད་ར། འདི་automatic ཆགས་འགྲོ་ཡ་གི་ལམ་ཁ་གཅིག་ང་ཚོ་གནས་ཚར་རེད། ད་ད་ལོ་འདྲ་བོ་བྱས་ན་ང་CONIFA གི་ཨེ་ཤི་ཡ་member འདྲ་བོ་ཆགས་བསྡད་ཡོད་ར། ད་ང་ཚོ་གོ་སྐབས་འདི་ཡག་པོ་ག་རེ་མཐོང་ལབ་ན་ན་ནིང་འདྲ་བོ་བྱས་ན་ང་ཚོ་CONIFA Women's World Cup འདི་ང་ཚོ་རྒྱ་གར་ལ་ང་ཚོ་གི་གོ་སྒྲིག་བྱེད་ཐུབ་ཡོད་ར། ད་ད་ལོ་འདྲ་བོ་བྱས་ན་ང་ཚོ་ ནེ་ཤ་ནལ་ཊིམ་བདམས་བྱས་ང་ཚོ་ཀོ་ལི་ཕའི་མེད་ཨེ་ཤ་ཡ་ཀབ་རྩེ་ག་འགྲོ་ཡ། ཨེ་ཤ་ཡ་ཀབ་རྩེ་ག་འགྲོ་ཡ་དེ་ང་ཚོ་གལ་ཆེན་པོ་དཔེ་བརྩི་གི་ཡོད། ག་རེ་ལབ་ན་འདི་ང་ཚོ་ཡར་ཚུད་པ་ཡིན་ན་ནེག་སི་ཡར་ཀོ་ལི་ཕའི་ཝོལ་ཌ་ཀབ་རྩེ་ཡ་མེན་སི་ག་ཅིག་ཡོད་ར། འདི་ལ་ཊི་ཀེ་ཊི་རག་ཡོད། གལ་སྲིད་ང་ཚོ་ད་ལོ་གི་ཅིག་མེཆ་དེ་ལ་རྩེ་ཞིག་ཤོར་བ་ཡིན་ན་ནེག་སི་ཡར་གི་གོ་སྐབས་དེ་མེད་པ་ཆགས་འདུག་ནེག་སི་ཡར་ནི་ང་ཚོ་བུད་མེད་ཆེད་དུ་ཡོད་ར། ཨ་ནི་ཀོ་ལི་ཕའི་ཝུ་མེན་སི་ཝོལ་ཌ་ཀབ་འདི་ཨ་ནི་འདི་ཐག་གཅོད་བྱས་ཚར་བ་རེད་ར། ཀོ་ལི་ཕའི་ཁོང་ཚོ་འཛིན་སྐྱོང་བྱེད་ར། ཨ་ནི་ང་ཚོ་ཨེག་ཛི་ཀིའུ་ཊིབ་དང་བོར་ཌི་མེམ་བར་འདི་ཚང་མ་ལ་ང་ཚོ་འཛུལ་གི་ཡིན་ལབ་ནས་འདི་ཡང་ང་ཚོ་ཡི་གེ་བཏང་ཚར་ཡོད་ར། ནེག་སི་ཡར་ད་ང་ཚོ་ད་བོད་པ་གི་ཞིག་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་ག་ལ་ང་ཚོ་གི་ད་འཛུལ་སྟངས་འགྲོ་ཞུ་ར། འོ་འདི་གཅིག་ཞུ་དགོས་བསམས། ཨ་ནི་རྗེས་མ་དེ་ངས་འདི་ཞུ་དགོས་བསམས། ད་ལྟ་ང་ཚོ་གེམ་ཆེན་པོ་སྐབས་སུ་ད་ལྟ་རེ་ཕ་རི་གི་ང་ཚོ་འབྲེལ་བ་བྱེད་སྟངས་བརྗོད་ར། ད་2020ནས་ང་ཚོ་ཨའི་ལིག་ཨའི་ཨེས་ཨེལ་ག་ཞིག་རེ་ཕ་རི་ཡག་པོ་དཔེ་རག་ཡོད། འདི་ཡང་དེ་དུས་ང་ཚོ་ཀི་རན་རི་ཇི་ཇུ་ཁོ་ར་བརྒྱུད་བྱས་རག་ཡོད། ད་རེ་ཕ་རི་ང་ཚོ་གི་ངོས་ནས་ཚོགས་པ་ངོས་ནས་ད་ད་ལོ་འགྲོ་བཞིན་ནས་ང་ཚོ་རེ་ཕ་རི་ཡག་པོ་དཔེ་རག་ཡོད། ཨ་ནི་ད་ང་ཚོ་གི་རེ་ཕ་རི་སྒང་ལ་འགྲོ་སོང་བཏང་ཡ་དེ་2020ལ་འབུམ་5དང་ཙག་ཅིག་ཕྱིན་ཞིག་ཡོད་ར། རེ་ཕ་རི་སྒང་ལ་སྔོན་མ་འགྲོ་ཡིན་ན་ང་ཚོ་འབུམ་གཅིག་དང་ཕྱེད་ཀ་འབུམ་གཉིས་ཙག་ཅིག་འགྲོ་གི་རེད། རེ་ཕ་རི་སྒང་ལ་ང་ཚོ་བཏང་ཡ་དེ་ལ་ཐེ་ཚོམ་ཅི་མེད་པ་ངོས་ནས་རེ་ཕ་རི་ཡག་པོ་རག་ཡ་ཐབས་ཤེས་བྱེད་ཡ་ད། ཨ་ནི་སུ་འབྲེལ་བ་བྱེད་དགོས་འདུག་འགྲོ་སོང་ང་ཚོ་ཨའི་ལིག་ག་ཅིག་ཁོང་ཚོ་པེ་ཤ་གཅིག་པ་གཅིག་རྐྱང་ག་ཅིག་སྤྲད་ཡ་འབད་བརྩོན་བྱེད་བྱེད་ར། སྦྱིན་བདག་ཚོས་རོགས་པ་ཡར་མར་ཞལ་འདེབས་སློང་བྱེད། ད་ང་ཚོ་གི་འབད་བརྩོན་འདི་མུ་མཐུད་ནས་འགྲོ་གི་ཡིན་ཟེར་ལབ་ནས་ཡོད་ར། འདི་ཞུ་ཡ་ཡིན། ད་ན་ནིང་ཆ་ནས་བྱེད་པ་ན་ཇུན་ཁོ་རང་ནང་ལོགས་ལ་ལྡི་ལི་ལ་ཊོར་ན་མེན་ཊི་ཁོ་རང་ཚོ་རྩེ་གི་ཡོད། ད་ནི་རེ་ཕ་རི་རག་ཡོད་མ་རེད། ད་ལོ་ཆ་ལ་ཁོ་རང་ཚོ་ཊོར་ན་མེན་ཊི་མེད་དུས་རེ་ཕ་རི་ཚང་མ་འབྱོར་ཚར་ཡོད་ར། ལྡི་ལི་ནས་ཨ་ནི་ཚང་མ་ཨའི་ལིག་དང་ནེ་ཤ་ནལ་རེ་ཕ་རི་ཨའི་ཨེས་ཨེལ་བྱེད་མཁན་ཡོད་ཀྱང་ང་ཚོ་རག་ད་ལོ་ཡག་པོ་རག་ཡོད། རེ་ཕ་རི་14རེ་15རེ་འབྱོར། 14རེ་15། 14རེ་རེ་ཕ་རི་ཡོད་ར། ཨ་ནི་ད་རྒྱལ་ཡུམ་ཆེན་མོ་བ་ཅིག་ད་ལྟ་ང་ཚོ་སྔོན་མ་2019བར་དུ་ཨང་ཀི་དང་པོའི་བྱ་དགའ་དེ་འབུམ་གཅིག་སྟོང་ཕྲག་20རེད། ཨ་ནི་སྐལ་བཟང་ལགས་ད་ལྟ་སྐལ་བཟང་གསང་སྔགས་སྦྱིན་བདག་འདུག་ཁོ་རང་གིས་ད་ལ་ང་ཚོ་ད་སྐད་ཆ་བཤད། ཁོ་རང་གིས་ཝོ་ལན་ཊི་རི་ལི་འབུམ་གཅིག་དང་ཕྱེད་ཀ་གནང་གི་ཡིན་ལབ་2020ལ་འདི་གསུངས་ཡོད། ཁོ་རང་གིས་ཡོད་ར། དེ་ཞུ་ཚོ་ཨང་ཀི་དང་པོ་ལ་བྱ་དགའ་འབུམ་གཅིག་དང་ཕྱེད་ཀ་ལ་ཚོ་ཕར་རེད་སྟོང་ཕྲག་30འགྲོ་ཞིག་ན་ནིང་རྩིས་གཞི་ཡིན་ན་ནི་ཨང་ཀི་དང་པོ་གི་འབུམ་གཅིག་དང་ཕྱེད་ཀ་ནས་འབུམ་གཉིས་ཡར་འཕར་འདུག་དེ་འཕར་སྟངས་འགྲོ་ཞིག་སྒྲུང་ཅིག་ཡོད་ར། དེ་ངས་ཐུང་ཐུང་ཅིག་ཞུ་ན་བསམས། ད་ལྟ་སྐལ་བཟང་ལགས་ཁོ་རང་གིས་ནི་འབུམ་གཅིག་དང་ཕྱེད་ཀ་ཨང་ཀི་དང་པོ་སྦྱིན་བདག་དེ་ཁོ་རང་བྱེད་ཀྱི་ཡིན་ལབ་ནས་ཞལ་བཞེས་གནང་ཡོད་རེད་ར། དེ་རྗེས་ལ་ནི་སི་ནོ་རི་ཇན་སྦྱིན་བདག་ཀརྨ་ཀུན་བཟང་ལགས་ཁོ་རང་གིས་ཨ་ནི་སྟོང་ཕྲག་50སྦྱིན་བདག་བྱེད་ཀྱི་ཡིན་ལབ་ནས་ཁོ་རང་གིས་དགོངས་པ་བཞེས་དུས་འདི་མ་བྱེད་སྐོར་སི་ནོ་རི་ཇན་ནས་སྟོང་ཕྲག་50ཅིག་བྱས། ཨ་ནི་ས་རང་ཀེ་ཧྥེ་ནས་སྟོང་ཕྲག་50ཅིག་བྱས། ཨ་ནི་མི་ལ་གུ་རུབ་ནས་སྟོང་ཕྲག་50བྱས་ན་ཨང་ཀི་གཉིས་པ་སྦྱིན་བདག་བྱས་པ་ཡིན་ན་ཨང་ཀི་གཉིས་པ་དེ་བྱ་དགའ་དེ་འབུམ་གཅིག་དང་ཕྱེད་ཀ་ཡར་འཕར་འགྲོ་ན་ཡག་པོ་འདུག་ལབ་ནས་ཞུ་དུས་ཨ་སྐལ་བཟང་ལགས་ལ་ཡང་ནི་འབུམ་གཅིག་དང་ཕྱེད་ཀ་དེ་འབུམ་གཉིས་བཏང་རོགས་བྱེད་ལབ་ནས་ཞུ་ཡོད་ར། ད་ལོ་གི་རྩིས་གཞི་དེ་ཨང་ཀི་དང་པོ་བྱ་དགའ་དེ་འབུམ་གཉིས་བྱས། ཨང་ཀི་གཉིས་པ་དེ་སྦྱིན་བདག་དེ་ཨ་རེ་འབུམ་གཅིག་དང་ཕྱེད་ཀ་རང་འཇགས་བཞག་གནང་ཡོད་ལབ་ནས་ཞུ་ཡ་ཡིན། ད་སྟབས་བཟང་བ་གཅིག་ལ་ནི་ད་TNSAགི་ང་ཚོ་ལས་ཀ་མང་པོ་ཅིག་ཡར་བྱས་ལ་ང་ཚོ་དངུལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་ར། ད་ང་ཚོ་དངུལ་བསྡུ་རུབ་བྱས་ལ་ད་རྒྱལ་ཡུམ་ཆེན་མོ་འདྲ་བོ་གཅིག་པུ་གཅིག་ལ་ང་ཚོ་གི་འབུམ་40ལྷག་འགྲོ་སོང་འགྲོ་གི་ལབ་ན་ཨི་ཝེན་ཊི་ག་རེ་བྱས་པ་ཡིན་ན་ང་ཚོ་ད་ནེ་ཤ་ནལ་ད་ལོ་ང་ཚོ་ཡར་ཡུ་རོབ་ཁྲིད་འགྲོ་ཡ་ཡིན་ན། དེ་ལ་ཡང་འབུམ་40 50ཞིག་འགྲོ་སོང་ཁྲིད་འགྲོ་གི་རེད། ཊེ་ནིང་བྱེད་དགོས་རེད། གནམ་གྲུ་ཊི་ཀེ་ཊི་གཏོང་ཡ་གཅིག་པུ་གཅིག་ལ་ཁོ་ར་འབུམ་15 16 མིག་བཙུམ་འགྲོ་ཤེས་ཡོད་ར། ཊེ་ནིང་བྱས་ལ་འགྲོ་སོང་འགྲོ་གི་རེད། ང་ཚོ་པོ་ཀེ་ཊི་མ་ནི་སྤྲད་ཡ་དང་ཚང་མ་རྩིས་ཤིག་ཡོད་ར། ཡུ་རོབ་སླེབས་པ་བསྡད་ས་བྱས་ཟ་ཡ་འཐུང་ཡ་ཚང་མ་ང་ཚོ་ནི་ད་ལོ་གི་རྩིས་གཞི་འདི་ཨ་ནི་TNSAརང་གི་ངོས་ནས་སྤྲད་དགོས་ཡོད། ཀོ་ནི་ཧྥ་ཁོ་རང་ཚོ་ངོས་ནས་གྲ་སྒྲིག་ཊོར་ན་མེན་ཊི་ཨོར་ག་ནའི་ཛི་མ་གཏོགས་བསྡད་ས་དང་ཟ་ཡ་འཐུང་ཡ་དང་དེ་ཚོ་ག་གེ་གྲ་སྒྲིག་ཡོད་མ་རེད་ར། ད་སྔོན་མ་ནས་ང་ཚོ་གི་སྦྱིན་བདག་ད་ལྟ་ཀོ་པ་ཡོད་ཨ། ནེ་ཤ་ནལ་ཊིམ་ཇར་སི་སི་པོན་སར། ད་ད་ལོ་གི་རྩིས་གཞི་དེ་ང་ཚོ་འགྱུར་བ་བཏང་ཚར། ཀོ་པ་གིས་2011ནས་བྱས་ནས་2020བར་དུ་ད་ཁོ་རང་ཚོ་སྦྱིན་བདག་བྱས་ཡོད་རེད། ཨ་ནི་ང་ཚོ་ལ་རོགས་པ་མང་པོ་བྱས་ཡོད་རེད། སྦྱིན་བདག་སྒང་ལ་པེ་ཤག་སྒང་ལ་ཡོད་ར། ཇར་སི་གནང་ཡོད་རེད། ཨ་ནི་ལོ་རྟག་པར་སི་པོན་སར་ཤིབ་པེ་ཤག་སྤྲད་ཡོད། ད་2019ནས་ཨ་ནི་ཀོ་པ་གིས་ང་ཚོ་ད་སི་པོན་སར་ཤིབ་པེ་ཤག་རག་ཡ་བྱོས་ར་དེ་འགག་ཤག 2019ནས། 2019ནས་འགག་དུས་དུས་ང་ཨོ་ཕིས་སླེབས་དུས་2020ཆགས་ཡོད་ར། ང་ཚོ་ལོ་རེ་རེ་ལ་པེ་ཤག་རོབ་རྩིས་རྒྱག་ན་ཡུ་རོ་སྟོང་ཕྲག་20ཙམ་ཞིག་གྱོང་རག་ཚར་ཞིག་ད་སྤྲད་མི་འདུག་ཁོ་རང་ཚོ་གིས་ར། དེ་མ་སྤྲད་པའི་དགོས་པ་རྒྱུ་མཚན་དེ་ང་ཚོ་ཌིས་ཀ་སི་བྱས་བྱས་ད་ནི་མི་ཌལ་པོའིན་ཊི་དེ་སླེབས་ག་གེ་མི་འདུག་ད་མེད་དུས་ཨ་ནི་ཨེ་པྲོ་ཆི་ང་ཚོ་གིས་ད་ལོ་གཉིས་ཕྱིན་རང་ཚོ་རྒྱུན་ལས་བྱས་ལས་བྱེད་ཚང་མ་གིས་ད་འབྲེལ་བ་བྱེད་དགོས་ར། ང་ཚོ་ལ་སི་པོན་སར་དགོས་རེད། ང་ཚོ་ཇར་སི་ལ་ནི་ང་ཚོ་TNSAལ་དངུལ་ཞིག་དགོས་ཡོད་རེད། ཇར་སི་བཙོང་ང་ད་ལྟ་ཀོ་པ་དེ་གི་རྩིས་གཞི་དེ་ང་ཚོ་ཇར་སི་སྒང་དེ་གཅིག་པོ་ཅིག་ཡུ་རོ་80ལབ་ན་ང་ཚོ་ཨེ་ཕོར་ཌི་བྱེད་ཐུབ་ཡ་ཁག་པོ་ཆགས་འདུག་ལ། ང་ཚོ་ཕེན་ཡིན་ན་གི་ཉོ་ཡ། ད་ད་ལོ་གི་རྩིས་གཞི་དེ་ནི་སྐུ་ངོ་སྲིད་སྐྱོང་གི་ནི་ནམ་རྒྱུན་སི་པིཆ་ལམ་སྟོན་གཞིར་བཟུང་ང་ཚོ་བོད་པ་གཅིག་གིས་བོད་པར་རོགས་པ་བྱེད་དགོས་རེད་ལབ་ཡ་བརྗོད་ར། དེ་ང་ཚོ་གི་ད་ཕར་སི་པ་རི་ཡོ་རི་ཊི་རེད་ར། ང་ཚོ་རིཆ་ཨའུཊ་བྱས་ཏེ་དབྱིན་ཇི་ལ་རིཆ་ཨའུཊ་བྱས། རྒྱ་གར་ནེ་ཤ་ནལ་ཊིམ་སི་པོན་སར་ལ་རིཆ་ཨའུཊ་བྱས། བོད་པ་ལ་སི་པོན་སར་བཟོ་གྲྭ་བ་ལ་ཡོད་ར། འདི་ཚང་མ་ལ་རིཆ་ཨའུཊ་བྱས་བྱས་ད་མཐའ་མ་ང་ཚོ་ཁ་སང་རང་སའིན་བརྒྱབ་ཚར་རེད། ལོ་10་རིང་ལ་སའིན་བརྒྱབ་ཚར་རེད་ར། ང་ཚོ་ད་ལྟ་གཡག་ཊེལ་ལབ་ཀམ་པ་ནི་ཞིག་ཡོད་རེད། བོད་པ་ག་ཅིག་ཨ་ནི་ཁོང་ཚོ་མཉམ་དུ་ང་ཚོ་ལོ་10་སའིན་བྱས་ཚར་རེད། བུ་ལ་དུག་ལོག་སྤྲད་ཡ། བུ་མོ་ལ་དུག་ལོག་སབ་ལའི་བྱེད་ཡ་བྱོས་ར། འདི་ཨ་ནི་རྟེན་འབྲེལ་བཟང་པོ་ཅིག་རེད་བསམ་ཡོད་འདུག་ར། ད་ད་རིང་ང་ཚོ་ལའིབ་འགྲོ་བསྡད་ཡོད་ར། དེའི་བརྒྱུད་བྱས་ནས་གཡག་ཊེལ་སྦྱིན་བདག་ཚང་མ་ལ་ནི་ང་ཚོ་ཚང་མའི་ཚབ་བྱས་ནས་ཐུགས་རྗེ་གནང་ཞེས་ཞུ་ན། ནི་དེ་ལ་གཡག་ཊེལ་གྱི་རྩིས་གཞི་ང་ཚོ་ཇར་སི་ནེ་ཤ་ནལ་ཊིམ་གྱི་ཇར་སི་ལོན་ཆ་གསར་པ་བྱེད་ཡ་བྱོས་ར། དེ་ང་ཚོ་གི་ཏ་རིག་1་ཨོ་པ་ནིང་སེ་རི་མོ་ནི་སྐབས་སུ་ང་ཚོ་བྱེད་ཡ་བྱེད་ཡིན། ཨ་ནི་ད་འདི་གཡག་ཊེལ་གྱི་བརྒྱུད་བྱས་TNSA་ལ་ད་དངུལ་ཁྲལ་སེ་ཁྲལ་སེ་ཞིག་རག་འགྲོ་གི་ར། ཨ་ནི་ང་ཚོ་སི་ཊེ་བལ་ད་ཚོགས་པ་འདི་ང་ཚོ་སི་ཊེ་བལ་བཟོ་དགོས་ར། དང་པོ་ད་ལྟ་ང་ཚོ་ཨེཌ་མི་ནི་སི་ཊ੍ރེ་ཤན་ནང་ལོགས་ལ་མི་བཞི་མ་གཏོགས་ཡོད་མ་རེད། Executive Director, Women's Coach and Coordinator, GSM Coordinator, ཨ་ནི་Project Officer, ཨ་ནི་Accountant། ང་ཚོ་མི་བཞི་གི་བཙན་བྱོལ་ནང་ད་ང་ཚོ་གི་རྩེད་མོ་འགྱུར་བ་བཏང་གི་ཡིན་ལབ་ན་འདི་ལེན་པོ་ཡོད་མ་རེད། སྙན་པོ་ཡོད་མ་རེད། བྱེད་ཐུབ་པེ་རེག་ཊི་ཀལ་ལེ་ཝལ་སྒང་ལ་ད་ང་ཚོ་འཛིན་སྐྱོང་བྱེད་མཁན་ནང་ལོགས་ལ་ལས་བྱེད་མང་རུ་འགྲོ་བ་ཡིན་ན་ནི་བཙན་བྱོལ་ནང་གི་ང་ཚོ་རྩེད་མོ་ཡར་རྒྱས་གཏོང་ཡ་ལ་ལས་ཀ་རྦད་བགོ་བཤའ་རྒྱབ་བྱས་ནི་ལས་ཀ་བྱས་ནས་མང་བ་བྱེད་ཐུབ་ཀྱི་རེད། གཞིས་ཆགས་ཁག་ལ་སྙོབ་པ་ཡིན་ན་མང་བ་སྙོབ་འགྲོ་གི་ར། ད་དེ་ཚོ་ཚང་མ་ང་ཚོ་གི་སི་པོན་སར་ཤིབ་འཚོལ་སྟངས་བྱོས་ར། དེ་ནི་པེ་ཤ་རག་རྒྱུ་བྱོས་ར། དེ་ཚོ་ཡར་རྒྱས་ཤིག་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན། ནི་གཉིས་པ་དེ་ག་རེ་ཞུ་དགོས་བསམ་སོང་ན། TNSA་གི་ད་ཕྱི་ཟླ་དང་པོ་ལ་ང་ཚོ་གི་ལོ་གཅིག་དང་ལྷག་ཅིག་ང་ཚོ་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ཏེ་ད་ད་ལྟ་དེ་བདེ་སྐྱིད་གླིང་གཞིས་ཆགས་ལ་ང་ཚོ་གི་སྟོང་བཙན་ཕུཊ་བོལ་ཨ་ཀེ་ཌེ་མི་ཅིག་བཙུགས་ཚར་བ་རེད། ང་ཚོ་གི་དེ་སྟོང་བཙན་ཕུཊ་བོལ་ཨ་ཀེ་ཌེ་མི་གི་སྒྲུང་འདྲ་བོ་ཞིག་ཞུ་བ་ཡིན་ན། ཨ་ནི་ང་ཚོ་གི་ས་ཆ་དེ་ཚང་མ་བོད་མི་སྒྲིག་འཛུགས་ལ་ཡར་ཞུས། ཨ་ནི་བོད་མི་སྒྲིག་འཛུགས་ལ་ཡར་ས་ཆ་ཞུས་ནས་ཟླ་བ་7་ནང་ལ་ང་ཚོ་ས་ཆ་ཞིག་རག་པ་རེད། ས་ཆ་རག་ད་ཡིན་ནའི་ང་ཚོ་TNSA་ཨེ་ཀའུན་ཊི་ནང་ལོགས་ལ་པེ་ཤ་ཡོད་མ་རེད། རྒྱ་བལ་ལ་ཁ་ན་ན་ང་ཚོ་གི་ཕ་གི་ད་ལྟ་རྒྱ་བལ་འབྱོར་ལ་དེ་ན་རྩེད་མོ་རྩེ་ས། ཀེ་ཧྥེ། ཨ་ནི་ཚོང་ཁང་། གཟུགས་པོ་ཁྲུས་རྒྱག་ས་དེ་ཚང་མ་ཞིག་བཟོས་ཚར་བ་རེད། དེ་ཚང་མ་ང་ཚོ་ཨེག་ཛི་ཀིའུ་ཊིབ་མི་དང་ཨེཌ་མི་ནི་སི་ཊ੍ރེ་ཤན་ག་ཞིག་ང་ཚོ་ནི་ཚང་མ་ཡིས་ག་རེ་ལབ་ལབ་ན། བཟོ་ཡ་གི་པེ་ཤ་ཡོད་མ་རེད་ད་TNSA་ལ། ཡིན་ནའི་འདི་ཚང་མ་ང་ཚོ་གི་བུ་ལོན་སྒང་ལ་ལེན། ཀ་རོར་3་མ་ཟིན་ཞིག་ཕྱིན་ཡོད་ང་ཚོ་གི་ཡ་ར། བ་ཚང་མ་RCC་ད་འདི་ས་མེད་པ་བྱས་བད་ང་ཚོ་གི་ཁང་པ་པི་ལར་བསླངས་པ་ནང་བཞིན་བིམ་བླུགས་འདི་འདྲ་ཚང་མ་བྱས། ད་དུང་ང་ཚོ་བི་ཌི་ཡོ་དུ་མ་བཏང་འདུག་འདི་ལྟ་བ་ཡིན་ན་འགྲོ་སོང་ཚོ་འགྲོ་ཡ་བྱོས་ལ། ཨ་ནི་འདི་ཚང་མ་ང་ཚོ་གི་བཟོས་ཚར་བ་རེད། ད་བུ་ལོན་ཁ་ཤས་གསར་པ་ཞིག་ལྷག་ཡོད་རེད། འདི་གསབ་ཚར་བ་ཡིན་ན་འདི་མ་འོངས་པ་TNSA་ཌི་རེག་ཊར་སུ་ཕེབས་ཀྱི་ཡོད་པ་ཡིན་ན་འདི་པེ་ཤ་ཚང་མ་འདི་TNSA་ལ་འཛིན་སྐྱོང་ལ་ཡར་རྒྱས་བཏང་ཡ་ཡིན་ན་རེད། གཞིས་ཆགས་ཁག་གི་ཐང་ནི་ཡར་རྒྱས་བཏང་ཡ་ཡིན་ན་རེད། པི་ལེ་ཡར་ལ་འགྲོ་སོང་བཏང་ཡ་ཡིན་ན་འདི་ཚང་མ་སླེབས་ས་ཞིག་ཆགས་འགྲོ་གི་རེད། འདི་གཅིག་ཞུ་དགོས་བསམ། ལཱསི་ཊི་ལ་རྒྱལ་ཡུམ་ཆེན་མོ་དང་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་གཅིག་ཞུ་ཡ་ལ། ད་ད་ལྟ་ང་ཚོ་ལོ་རྟག་པར་རེ་ཇི་སི་ཊ੍ރེ་ཤན་ང་ཚོ་པྲོ་སེ་སི་འགྲོ་གི་ཡོད་རེད། ང་ཚོ་གི་ཕར་སི་ཊི་པ་ར་ཡོ་རི་ཊི་འདི་བོད་པ་ཅིག་ཡིན་པ་དགོས་ཤིག་དགོས་ར། བོད་པ་ཡིན་པ་འདི་ང་ཚོ་དེབ་ལྗང་ཁུ་ལ་ངོས་འཛིན་བྱེད་དགོས་རེད། དེབ་ལྗང་ཁུ་འདི་ང་ཚོ་གི་ཨབ་ཊུ་ཌེཊ་དགོས་འདུག་ལ་སྤྲད་དེ། ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་དེབ་ལྗང་ཁུ་འདི་ལས་བྱེད་ཚང་མ་གིས་སྤྲད་དགོས་རེད། ད་ང་ཚོ་པི་ལེ་ཡར་གི་མང་ཆེ་གིས་སྤྲད་དེ་རྒྱལ་ཡུམ་ཆེན་མོ་དང་འབྲེལ་བ་ཡོད་ཙང་ཨབ་ཊུ་ཌེཊ་མགྱོགས་པོ་མགྱོགས་པོ་བྱེད་གནང་དགོས་ར། ད་འདི་ད་ལྟ་གི་རྩིས་གཞི་དེ་ལ་ཝཱ་ར་ཎ་སི་དང་ལ་དྭགས་ཀྱི་ཆ་ཚང་འགྲིག་ཤག་ཡོད་ར། དེ་མིན་གྱི་ཊིམ་རུ་ཁག་14་གཞན་པ་ཡོད་ར། ཁ་ཤས་ལ་གཅིག་ཡང་མེད་པ་བྱས། གཅིག་ལ་ཡང་གཉིས་གསུམ་མེད་པ་འདི་ཚང་མ་མི་འདུག་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་འདུག་ར། ང་ཚོ་མི་བཞི་གིས་ཁྱོད་ཚོ་ཚང་མ་མི་300་ལྷག་ཅིག་འཛོམས་དགོས་རེད། པར་རྒྱག་ཡ་དང་ལས་ཀ་མང་པོ་བྱེད་ར། འདི་ཚར་གྱི་ཡོད་མ་ར། ཌོ་ཀུ་མེན་ཊེ་ཤན་འདི་ང་ཚོ་གི་དེབ་ལྗང་ཁུ་གི་རྩིས་གཞི་ཡོད་ར། སྐུ་མཁྱེན། མ་འོངས་པ་ནས་རྒྱལ་ཡུམ་ཆེན་མོ་མ་སླེབས་སྔོན་ནས་ཨབ་ཌེཊ་བྱས། 2023། ད་ལོ་ཡིན་ན་2023་བར་དུ་སྤྲད་ཚར་བ་བྱེད་དགོས་ར། དེ་བྱས་ཨེ་ཇི་ཊེ་ཤན་ག་རེ་བྱེད་དགོས་ན་རྒྱབ་གཉེར་ལེན་དགོས་ཡོད་ཚུལ་ཡོད་ར། ད་ང་ཚོ་ཡར་ལབ་ལབ་ལབ་ད་ཉི་མ་གཉིས་ན་གལ་སྲིད་མ་ཚར་བ་ན་པི་ལེ་ཡར་དེ་བཙལ་གོ་སྐབས་བརླག་འགྲོ་གི་ར། འདི་མེད། ང་ཚོ་གི་བཟོས་བཅོས་མ་ར། འདི་ང་ཚོ་གི་སྒྲིག་གཞི་ཡོད་ར། སྒྲིག་གཞི་འདི་ང་ཚོ་གི་ཕོ་ལོ་བྱེད་དགོས་ར། འདི་ལོ་རྟག་པར་ཡང་སེ་ཡང་སེ་ཆགས་སྡོད་དུས་ནི་ང་ཚོ་ལ་ལས་ཀ་བྱེད་མཁན་དཀའ་ལས། པི་ལེ་ཡར་ཚ་ཐག་རིང་པོ་ནས་ཕེབས་ཚར་དུས་འདི་སྒྲིག་གཞི་གཞི་བཟུང་འགལ་འགྲོ་གི་ན་ང་ཚོ་བཙལ་དཀའ་བ་ཁེལ་གི་ར། དཀའ་ན་ཡང་ཊིམ་ལ་གནོད་སྐྱེལ། ཨ་ནི་ཆགས་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན་ར། དེ་མ་ཆགས་དོན་ད་སྐུ་མཁྱེན་ཐུགས་རྗེ་གཟིགས། ད་དུང་དེ་ཨོ་རི་ཡེན་ཊེ་ཤན་ཚར་བ་ཡིན་ན། ཨ་ནི་དེ་རྗེས་ལ་ཨ་ནི་ཊིམ་སོ་སོ་གི་ག་རེ་ག་རེ་ཚང་མེད་རྒྱུ་རེད་ར། དེ་མགྱོགས་པོ་མགྱོགས་པོ་ཅིག་བྱེད་བྱ་རོགས་བྱེད་ལབ་ནས་ཞུ་ཡ་ཡིན། སྤྲད་དགོས་ཡ་ཡིག་ཆ་ཁ་ཤས་ཞུ་ཡ་བ་ཡིན་ན། ལགས་སོ། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ས་གནས་དང་འབྲེལ་བ་ཡོད་པ་ཡོད་ར། ཨ་ནི་སྐུ་ངོ་ལགས་ནས་ཨ་ནི་ལམ་སྟོན་ཅིག་གསུང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་རིང་འདིར་ང་རང་ཚོའི་རྒྱལ་ཡུམ་ཆེན་མོའི་གི་ཨ་ནི་རྩེད་འགྲན་པ་རྣམ་པ་ཚོ་དང་མཉམ་དུ་ངོ་སྤྲོད་ཀྱི་འདུག་ཆེན་མཛད་སྒོ་དེར་དམིགས་བསལ་གྱི་བཀའ་དྲིན་བསྐྱངས་ཡོད། ང་རང་ཚོ་ད་ལྟ་འཕྲོད་བསྟེན་དྲུང་ཆེ་དགོངས་ཞུ་རེད། ད་ག་ནང་བཞིན་གྱི་དེ་རྒྱལ་ཡུམ་ཆེན་མོའི་གི་ཨ་ནི་གྲ་སྒྲིག་ཚོགས་ཆུང་རེད། དམིགས་བསལ་གྱི་ད་གལ་ཆེ་ཤོས་དེ་ཨ་ནི་ས་གནས་ཁག་ནས་ཕེབས་པའི་གི་རྩེད་འགྲན་པ་ཡོངས་ལ་ཡང་ངས་ཐོག་མ་དེ་རྡ་རམ་ས་ལ་ས་གནས་མི་མང་རེད། ད་ག་ནང་བཞིན་ང་རང་སྒེར་གྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་ངའི་གི་མང་པོ་ཞིག་གི་ཞུ་ཡས་གི་མེད། ཡིན་པས་ནས་ད་དེ་ད་ལོ་ང་ཚོ་ཨ་ནི་རྒྱལ་ཡུམ་ཆེན་མོ་དེ་ས་གནས་དེ་ཅིག་བརྩི་གི་ཡོད་དུས་ཙམ་པ་ད་དེ་འགན་ཅིག་ནི་ས་གནས་འགོ་འཛིན་ལ་རང་བཞིན་གྱི་འགན་ཞིག་སླེབས་ཀྱི་ཡོད་རེད། བྱས་ཙང་ད་དམིགས་བསལ་གྱི་ངས་ཀྱི་ཞུ་ཡས་ནང་ལོགས་ནས་ད་གཙོ་བོ་དེ་རྣམ་པ་ཚོ་སྤྱིར་བཏང་མ་མཁྱེན་པ་གང་ཡང་ཡོད་མ་རེད་དེ། དེ་ནས་ང་ཚོ་དེ་ས་གནས་དེ་ས་གནས་གཞན་དང་མ་འདྲ་བའི་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་གལ་ཆེན་པོ་ཆགས་སྟངས་དེ་རྣམ་པ་ཚོས་མཁྱེན་གྱི་རེད། སྐྱབས་མགོན་རིན་པོ་ཆེ་འདིར་བཞུགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་དེ་གནས་བསྡད་ཡོད་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་སྐུ་ཚབ་ཀྱི་ལས་ཁུངས་འདི་གའི་དེ་རྡ་རམ་ས་ལ་གནས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་གསང་བ་ལས་ཁུངས་རེད། ད་དུ་བ་ལ་ད་རྒྱ་གར་གཞུང་གི་ལས་ཁུངས་མ་ལག་དང་བཅས་པ་མང་པོ་ཞེ་པོ་ཅིག་དེ་ས་གནས་ལ་ཡོད་དུས་ཙམ་པ་ས་གནས་ཀྱི་གནས་བབ་ཀྱི་ཆ་ནས་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་བཞུགས་སྒར་རྡ་རམ་ས་ལ་དེ། བྱས་ཙང་ད་འདིའི་གི་བདེ་འཇགས་རེད། ཨ་ནི་མཐུན་ལམ་རེད། ད་ནང་བཞིན་གྱི་བཟང་སྤྱོད་རེད། འདི་གའི་འདི་ཆ་ཚང་ཞིག་ནམ་རྒྱུན་ནས་ས་གནས་འགོ་འཛིན་ངོས་ནས་འགན་འཁྱེར་དུས་ཙམ་པ་ད་ང་ས་གནས་འགོ་འཛིན་མི་མང་གིས་འོས་འདེམས་བྱས་བྱས་ཕལ་ཆེར་ཟླ་བ་11་འགྲོ་འདུག་ད་འདི་ནང་ལོགས་ནས་དམིགས་བསལ་ད་ལོ་དཀའ་ངལ་དེ་འདྲའི་ཆེན་པོ་དེ་འདྲའི་གང་ཡང་བྱུང་ཡོད་མ་རེད། བྱས་ཙང་ད་ང་ཚོ་ད་ལྟ་ཡང་རྒྱལ་ཡུམ་ཆེན་མོ་དེ་ང་ཚོའི་གི་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་ཨ་ནི་རྩེད་འགྲན་གྱི་ནང་ལོགས་ནས་ད་ང་ཚོ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་དེ་དུས་ད་རྣམ་པ་ཚོ་རེད། ད་ནང་བཞིན་ས་གནས་ཁག་ནས་ཕེབས་པ་རེད། ང་ཚོའི་ངོས་ནས་དེ་བ་ལ་ཡང་རྣམ་པ་ཚོ་ལ་ཕེབས་བསུ་ཞུ་ཡས་རེད། ཨ་ནི་ཅིག་གྲ་སྒྲིག་ག་རེ་བྱེད་དགོས་བྱུང་ན་དེ་ས་གནས་ངོས་ནས་འགན་འཁྱེར་རེད། རྐང་དེ་ང་རང་ཚོའི་གི་རྒྱལ་ཡུམ་ཆེན་མོའི་གི་རྩེད་རིགས་ཚོགས་ཆུང་ཡོད་པ་རེད། བྱས་ཙང་ད་ངས་ཀྱི་རྣམ་པ་ཚོ་ལ་མར་འབོད་སྐུལ་ཞུ་ཡས་དེ་རྩེད་མོ་རྩེ་བའི་གི་སྐབས་སུ་རེད། ད་ནང་བཞིན་ང་ཚོ་ད་རྩེད་མོ་ཚར་བའི་གི་རྗེས་ལ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་ཡོད་ན་ད་ཡ་རབས་དང་ཨ་ནི་བཟང་སྤྱོད་ཆེ་མཐོང་དང་ལྡན་པ་ཞིག་བྱས་དེ་དཔེ་གལ་ཆེན་པོ་རེད། ད་འདི་ངས་ཀྱི་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་ང་རང་ཚོའི་ནམ་རྒྱུན་ནས་མི་མང་དཀྱིལ་ལ་ཡ་དཀྱུས་མ་དཀྱིལ་ལ་བསྡད་དུས་སྐབས་རེ་བཀའ་མོལ་དེ་འདྲའི་གོ་ཡ་འདུག་བ། ད་ད་ལོ་ཇི་སི་ཨེམ་རྡ་རམ་ས་ལ་རྩེ་གོ་ལ་ནས་འོ་ད་ཡང་འཁྲུག་པ་རེད་ཟེར་མཁན་དེ་འདྲའི་བཀའ་མོལ་གནང་མཁན་དེ་འདྲའི་འདུག་རྒྱ་གར་གྱི་ཉེན་རྟོག་ལས་ཁུངས་ནས་ང་ཚོའི་གི་ཡར་མར་ཅིག་བཀའ་འདྲི་ཞུས་བྱས་ང་ཚོ་ལ་ཡ་ད་བདེ་སྲུང་དང་འབྲེལ་བའི་གི་རོགས་པ་བྱེད་རོགས་བྱེད་ད་ལབ་ནས་ཉེན་རྟོག་ད་རྙིང་པ་དེ་འདྲའི་གི་གསུང་མཁན་འདུག་ད་ཡང་ཕ་གིར་འཁྲུག་པ་རྒྱག་གི་རེད་ལབ། ད་བྱས་ཙང་དེ་ཚོ་ང་ཚོ་འདས་པའི་གི་ཨ་ནི་ཁ་ལོ་རེད། ད་དཀའ་ངལ་ལབ་དགོས་རེད་པས། དེ་འདྲ་ཡིན་ཙང་ད་འདི་གའི་ལ་ཡ་ང་ཚོའི་གི་ཆ་བཞག་བྱས་ད་ལོ་ང་ཚོ་དེ་འདྲས་མ་ཡོང་ཅིག་རེད་བ། རྩེད་འགྲན་རྩེད་མོ་དེ་ཁོ་ཅིག་ཐོབ་དང་ཤོར་ད་འདི་ཆ་ཚང་ཅིག་འགྲོ་སྟངས་ཤིག་ཆགས་བསྡད་ཡོད་རེད། ཡིན་མིན་ནས་རྩེ་བའི་གི་སྐབས་སུ་ཆེ་མཐོང་གི་ཐོག་ནས་རྩེ་ཡས་རེད། ད་ནང་བཞིན་གྱི་རྣམ་པ་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་སོ་སོ་ས་གནས་ཡིན་ན་འདྲ་འདུག་སུ་ཡིན་ན་འདྲ་འདུག་གང་ལྟར་ཅིག་ཞི་བའི་དང་ཅིག་འདུ་བ་ལ་ད་ཅིག་དཀའ་ངལ་ཅི་ཡང་མེད་པའི་གི་ཐོག་ནས་ད་ལོ་ང་ཚོ་དེ་ཇི་སི་ཨེམ་དེ་གྲུབ་པའི་དེ་ངེད་ཀྱི་རྣམ་པ་ཚོ་ལ་འབོད་སྐུལ་ཡིན། ཨ་ནི་ད་ནང་བཞིན་ང་ཚོའི་གི་ད་ང་དང་འདྲ་བའི་གི་ས་གནས་མི་མང་ཚང་མས་གི་ད་རང་གི་སེམས་ལ་ཡོད་རེད་བསམ་པ་ཞིག་ག་དུས་ནས་དྲན་བསྡད་ཀྱི་ཡོད། བྱས་ཙང་ད་ང་ཚོ་ས་གནས་ཀྱི་གནས་བབ་ཀྱི་ཆ་ནས་རྡ་རམ་ས་ལ་དེ་གལ་ཆེན་པོ་ཡིན་དུས་ད་ང་ཚོ་དེ་ལ་ཡ་ནོར་འཁྲུལ་ཆུང་ཆུང་ཞིག་རྙོག་དྲ་ཆུང་ཆུང་བྱུང་བ་དང་འཛམ་གླིང་ལ་ལམ་སང་ཅིག་ཁྱབ་པའི་བཟོ་འདྲ་ཞིག་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད། བྱས་ཙང་ང་ཚོ་དེ་ལ་ཡ་ཅིག་ཡ་ནོར་བ་དང་དཀའ་ངལ་བྱུང་བ་ཡིན་ན་ང་ཚོ་ཚང་མ་ལ་ཡ་མ་འོངས་པ་ང་རང་ཚོ་ཚང་མས་ཀྱི་ཨ་ནི་ཅིག་མིང་མཛད་རེད། ད་ནང་བཞིན་ང་ཚོ་ད་ལྟ་རྒྱལ་ཡུམ་ཆེན་པོ་འདི་ཨ་ནི་ད་ག་ཚོད་མི་སྒེར་གཅིག་གི་མཚན་ཐོག་དང་དེ་འདྲའི་གང་ཡང་མི་འདུག་དམ་སྐྱབས་མགོན་རིན་པོ་ཆེ་གི་ཡུམ་གྱི་ཨ་ནི་དྲན་རྟེན་གྱི་ཨ་ནི་ད་ལྟ་ད་རྩེད་འགྲན་གྱི་འགྲན་བསྡུར་ཞིག་ཡིན་དུས་ཙམ་པ་བྱས་ཙང་རྣམ་པ་ཚོས་ཀྱི་རྩེད་མོ་རྩེ་བའི་སྐབས་སུ་ཆེ་མཐོང་རེད། ད་ནང་བཞིན་གྱི་ཡ་རབས་སྤྱོད་བཟང་རེད། དེ་གས་ཅིག་རྣམ་པ་ཚོས་ཐུགས་ལ་ཅིག་བཞག་རོགས་བྱེད་ལབ་བྱས་ངས་གཙོ་བོ་ཞུ་ཡས་དེ་འདི་ཡིན། ཐུགས་རྗེ་ཆེ། ད་དེ་རིང་རྒྱལ་ཡུམ་ཆེན་མོ་སྐབས་28པའི་གི་སྐབས་ལ་དེ་ད་ལྟ་ང་ཚོ་ཚོགས་འདུར་ཕེབས་པའི་གི་ད་ལྟ་འཕྲོད་བསྟེན་དྲུང་ཆེ་ས་གནས་འགོ་འཛིན། དེ་རུ་ང་ཚོའི་གི་ད་ལྟ་རྩེད་རིགས་ཚོགས་པའི་འགན་འཛིན་དེ་ནས་ངའི་རོགས་པ་དང་རྩེད་རིགས་ཚོགས་པའི་གི་རྒྱུན་ལས་ལྷན་རྒྱས་ཚང་མ་ལ་ཨ་ནི་ཚང་མའི་ཚབ་ཞུ་ད་ལྟ་ཁྱེད་རང་ཚོ་རྩེད་རིགས་ས་གནས་ས་ཐོག་ནས་ཕེབས་བསྡད་མཁན་ལྷན་རྒྱས་ཚང་མ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་དེ་མ་ཚིག་འགའ་ཤས་ཤིག་ཞུ་དགོས་ཡ་དེ། ང་ཚོ་རྒྱུན་ལས་ཀྱི་སྐོར་ལ་མ་ཚིག་འགའ་ཤས་ཤིག་ཞུས་ན་བསམ་སོང་། ད་འདི་ཞུ་དགོས་ཡ་དེ་གལ་ཆེན་པོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་རྒྱུན་ལས་གསུམ་ཡོད་རེད། ད་ལྟ་རྩེད་རིགས་ཚོགས་པའི་ནང་ལ། ད་འདི་ཕལ་ཆེར་ད་ལོ་10་12་ང་ཚོས་མུ་མཐུད་ནས་འདུག་བྱས་ནས་འགན་ཅིག་འཁྱེར་ནས་བསྡད་བཞག་ཡོད་རེད། སྐབས་དེ་དུས་ག་ད་ཅིག་སྐལ་བཟང་ལགས་ཀྱིས་དང་ད་ལྟ་བོར་ཌི་མེམ་བར་ཐོག་ནས་ང་ཚོ་ལ་ཡར་སྐད་བཏང་ནས་ཨ་ནི་རྒྱུན་ལས་གནང་རོགས་བྱས་ལབ་ནས་འདུག་བྱས་ནས་བཀའ་ཕེབས། ང་ཚོ་ཡིན་ནའི་ཅིག་ཁས་འགྲོ་ཅིག་སླེབས་ནས་འདུག་བྱས་ནས་ད་མུ་མཐུད་ནས་ད་ལྟ་2023བར་དུ་ང་ཚོའི་འདི་མ་རྒྱུན་ལས་རྣམ་པས་ཀྱི་ཅིག་བོད་ཀྱི་རྩེད་རིགས་ཚོགས་པའི་ནང་ལ་ཡར་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། ཨ་ནི་ད་ ད་ད་རིང་ང་ཚོའི་གི་རྒྱུན་ལས་ཐོག་ནས་གསལ་བཤད་དུམ་ཙམ་ཞིག་ཞུ་རོགས་བྱས་གསུངས་བསྡད་འདུག་གང་ཡིན་ཟེར་ན་ད། ཉེ་ཆར་རེད། ད་ལོ་གཅིག་གཉིས་ནང་ལ་གཅིག་ད་སྐད་འཕྲིན་ང་ཚོ་ངོ་དེབ་རེད། འདི་ཚོའི་ནང་ལ་དྲི་བ་ཁག་མང་པོ་ཅིག་སླེབས་བསྡད་འདུག་བ། ཨ་ནི་རྒྱུན་ལས་འདི་ཚོ་ག་འདྲས་རེད་ཟེར་ལབ་ཡ་དང་། ཁོ་ཚོ་གདམ་ཡ་དེ་ག་འདྲས་གདམ་གྱི་ཡོད་ལབ་ཡ་དང་། ཨ་ནི་ཅིག་ཁོ་ཚོ་གི་གླ་ཆ་དེ་ག་འདྲས་རེད། འགའ་ཤས་ཅིག་གིས་དེ་ནི་ཁོ་ཚོ་ཅིག་གི་གླ་ཆ་ལ་བལྟས་ནས་བསྡད་ཡོད་རེད་ལབ་ཡ་དེ་འདྲས་ཅིག་སླེབས་བསྡད་ཀྱི་འདུག་ད་ཡིན་ནའི་གི་ང་ཚོ་སྐབས་དེ་དུས་སྐབས་ཅིག་ངོ་དེབ་ནང་ལ་མར་ཅིག་ཁོ་ཚོ་ལ་ལན་རྒྱག་ཡ་དང་དེ་འདྲས་ང་ཚོས་རྒྱག་གི་མེད། གང་ཡིན་ཟེར་ན་དྲི་བ་བཏང་བསྡད་མཁན་ཚང་མ་ཅིག་གི་མིང་མེད་བསྡད་རྒྱུ་འདྲ་བོ་འདི་འདྲས་དང་གདོང་པ་མེད་བསྡད་རྒྱུ་འདྲ་བོ་འདི་འདྲས་ཤ་སྟག་ཅིག་དྲི་བ་བཏང་བསྡད་ཀྱི་འདུག་ད་ཡིན་ནའི་ང་ཚོ་ད་རིང་མར་གསལ་བཤད་ཞུ་ཡ་དེ་ད་ལྟ་འདིར་ཕེབས་བསྡད་མཁན་དེ་ཚོ་དངོས་གནས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོའི་གི་ཅིག་གི་ད་ལྟ་ད་ལོ་12 13ཅིག་ང་ཚོའི་རྒྱུན་ལས་གནང་ཡོད་རེད། དེའི་ནང་ལ་ཡ་ད་ལྟ་གླ་ཆའི་གི་ཐོག་ནས་སྒོར་མོ་གཅིག་ང་ཚོས་ལེན་བཞག་རྒྱུ་ཡོད་མ་རེད། འདི་སྒང་ལ་ཡ་རྩེད་རིགས་ཚོགས་པའི་གི་ཅིག་གི་རྒྱུན་ལས་ལ་གླ་ཆ་མར་གནང་ཡག་གི་གནས་བབ་ཅིག་ཡོད་མ་རེད། ཆགས་ཡོད་མ་རེད། འདི་ཡིན་དུས་ད་ད་ལྟའི་ཆ་ལ་ང་ཚོས་ད་ལྟ་བར་དུ་ཅིག་སེམས་ཤུགས་དང་ལྷག་བསམ་ཁོ་རའི་ཐོག་ནས་བ་ང་ཚོའི་གི་གཞོན་སྐྱེས་ལ་ཅིག་རྩེད་མོའི་ཐོག་ནས་གོ་སྐབས་ག་རེ་ཕུལ་ཐུབ་ཀྱི་འདུག་བ། ཅིག་མཐུན་རྐྱེན་ག་རེ་སྦྱར་ཐུབ་ཀྱི་འདུག་འདི་འདྲས་རང་ལ་ཅིག་བསམ་བློ་བཏང་ནས་ཚོགས་འདུ་ག་རེ་ཡིན་ནའི་གི་ང་ཚོའི་གི་ཐོག་ནས་ཡར་ཅིག་ཞུ་ཡ་དང་བཀའ་མོལ་གནང་ཡ། ང་རང་ཚོ་ནང་ཁུལ་ལ་ཅིག་འཛོམས་ནས་སྐད་ཆ་བཤད་དེ་ཡིན་ནའི་གི་ད་གཞོན་སྐྱེས་ལ་ང་ཚོས་མཐུན་རྐྱེན་ཡག་སུ་གནང་དགོས་འདུག་གཞོན་སྐྱེས་ལ་རྩེད་མོའི་གི་ཐོག་ནས་གོ་སྐབས་མང་སུ་གནང་དགོས་འདུག་ད་འདི་ནས་རྒྱལ་ཡུམ་ཆེན་པོ་འདི་ཅིག་ང་ཚོའི་གི་རྐང་རྩེད་སྤོ་ལོ་འདི་ལ་གི་ཅིག་ད་ང་ཚོས་ཡར་རྒྱས་ག་རེ་བཏང་ཡག་འདུག་བ། ཅིག་ལོ་རེ་ལོ་རེ་ཡར་རྒྱས་ག་རེ་བཏང་ཡག་འདུག་འདི་ཚོའི་ཐོག་ལ་ང་ཚོས་གི་ད་ཅིག་བསམ་འཆར་རེད། དེ་ཚོ་ང་ཚོས་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། ད་སྔས་མ་ད་ལྟ་རྒན་སྐལ་བཟང་ལགས་སྐབས་དེ་ཡིན་ན་ད་ལྟ་བོད་ཀྱི་རྩེད་རིགས་ཚོགས་པ་དེ་TCVགི་ཁྱབ་ཁོངས་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ཉེ་ཆར་ལོ་གཅིག་གཉིས་ནང་ལ་ཡ་ཨ་ནི་ད་ལྟ་འཕྲོད་བསྟེན་གྱི་ཁྱབ་ཁོངས་ཆགས་བསྡད་ཀྱི་ག་དུས་ད་ང་ཚོའི་གི་འདི་ནས་ཞུ་ས་དེ་ད་ལྟ་འཕྲོད་བསྟེན་དྲུང་ཆེ་ཆགས་བསྡད་ཀྱི་ཡོད་རེད། ཚོགས་འདུ་ག་དུས་ཡིན་ནའི་གི་ང་ཚོ་གི་ཡ་ཅིག་གི་ད་ང་ཚོ་གཞོན་སྐྱེས་ལ་ཡ་ཅིག་མཐུན་རྐྱེན་ག་རེ་སྦྱར་ཐུབ་ས་རེད། ཅིག་གི་ཡར་རྒྱས་ག་རེ་བཏང་ཐུབ་ས་རེད། ད་དཔེར་ན་ལོ་སྐལ་བཟང་ལགས་ཕེབས་རེད། འདིའི་རྗེས་ལ་པ་སངས་ལགས་ཕེབས་ཡོད་རེད། རོ། ད་འདི་ནས་ད་ལྟ་རིན་ཆེན་ལགས་ཕེབས་བསྡད་ཡོད་རེད། ད་རིན་ཆེན་ལགས་ཕེབས་འགྲོ་དགོས་བ། ཕེབས་འགྲོ་དུས་སྐབས་དུ་ཅིག་ཡང་སྐབས་དེ་དུས་སྐབས་དུ་འགན་འཛིན་གསར་པ་བདམས་དུས་སྐབས་དུ་ཅིག་ང་ཚོའི་གི་འགན་འཛིན་གསར་པ་ད་ག་ཅིག་བདམས་བཞག་ཡ་མེད་པ། ཡ་ཨེབ་ལི་ཀེ་ཤན་ག་ཚོད་སླེབས་ཡོད་ན་འདིའི་ནང་ནས་ཅིག་མི་དངོས་གནས་འཇོན་ཤོས་འདྲ་བོ་ཅིག་བ། སུས་ང་ཚོའི་གཞོན་སྐྱེས་ལ་མཐུན་རྐྱེན་མང་ང་སྦྱར་ཐུབ་ཡག་གི་ཁོ་ལ་འདི་འདུག་བས། གདེང་ཚོད་འདུག་བས། འདི་གཞི་བཟུང་གཞི་ལ་བཞག་ནས་ང་ཚོ་ཡར་བདམས་ཀྱི་ཡོད་རེད་བ། དཔེར་ན་ད་ལྟ་རིན་ཆེན་ལགས་འདྲ་བོ་ཅིག་ཡར་ཕེབས་ཡོད་ན་ཁོ་རང་གིས་ཅིག་འཆར་གཞི་མང་པོ་ཅིག་བཏོན་ཡོད་རེད། འདི་ལ་ཡ་འཆར་གཞི་འདི་ཚོ་གས་ཅིག་འཆར་གཞི་འཁྱེར་ཡོང་བ་དང་ང་ཚོས་ཅིག་རྒྱབ་སྐྱོར་བྱེད་ཡ་དེ་འདྲ་རྩ་བ་ནས་མ་རེད། འཆར་གཞི་འདི་གི་མ་འོངས་ག་འདྲས་ཅིག་ཕན་ས་རེད་བ། ད་ལྟ་དཔེར་ན་ང་ཚོ་TNSAགི་ད་ལྟ་འགན་འཛིན་གྱིས་ཞུས་སོང་། ད་ལྟ་བདེ་སྐྱིད་གླིང་ལ་ང་ཚོའི་གི་རྐང་རྩེད་སྤོ་ལོའི་ད་ལྟ་ཕུཊ་སལ་ཅིག་ཉེ་ཆར་རྒྱག་ཡོད་རེད། རྒྱག་ཡག་གི་དམིགས་ཡུལ་འདི་ག་རེ་ལབ་ན། ད་ཅིག་རིན་ཆེན་ལགས་ཀྱིས་ཡར་འདིའི་ཐོག་ལ་ཡར་འཆར་གཞི་ཡར་འཁྱེར་ནས་ང་ཚོའི་རྩ་ལ་བཞག་རེད། འདི་འདྲས་འདི་འདྲས་ཅིག་རྒྱག་ན་མ་འོངས་ཅིག་ད་TNSAགི་འགན་འཛིན་སུ་ཕེབས་ཀྱི་ཡོད་ནའི་ལས་ཀ་བྱེད་བསྡད་ས་རེད་ཟེར་ལབ་ནི། ད་འདིའི་ཐོག་ལ་ང་ཚོས་ཧ་ལས་པའི་འཆར་གཞི་ཡག་པོ་ཞིག་མཐོང་ནས་ང་ཚོས་རྒྱབ་སྐྱོར་བྱས། འཕྲོད་བསྟེན་གྱི་བརྒྱུད་ནས་ཡང་ད་ལྟ་སྐབས་དེ་དུས་ག་དུས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་ལགས་རེད། དཔལ་ལྡན་ལགས་བརྒྱུད་ནས་འཕྲོད་བསྟེན་ལ་སྐུ་མཁྱེན་ད་ས་ཆ་ཞིག་གནང་རོགས་བྱས། ད་ད་རིང་འདི་འཆར་གཞི་དཔེ་ཡག་པོ་འདུག་འདི་ཡིན་དུས་ག་དུས་ས་ཆའི་ཐོག་ལ་ཡང་ང་ཚོས་གི་ཞུ་ཡ་རེད། ཤུགས་རྒྱག་ཡ་རེད། རིན་ཆེན་ལགས་ཆ་ལ་ཅིག་ལས་ཀ་ག་རེ་བྱེད་དགོས་འདུག་ནས་ཅིག་འཐུས་ཤོར་མ་འགྲོ་བའི་ཐོག་ནས་ང་ཚོས་རྒྱབ་སྐྱོར་ག་རེ་སྤྲད་ཐུབ་ཀྱི་འདུག་ང་ཚོས་གི་མུ་མཐུད་ནས་སྤྲད་ཡོད་རེད། དེ་འདྲ་ད་འཕྲོད་བསྟེན་ནས་མར་འདུག་བྱས་ས་ཆ་གནང་ནས་ད་ད་ལྟ་ང་ཚོས་གི་མི་སྒེར་ཕུཊ་སལ་ཅིག་རྒྱག་ས་ཡོད། ད་དེ་ནས་དངུལ་སླེབས་ཀྱི་སླེབས་ཀྱི་ད་ཅི་རིན་ཆེན་ལགས་ཞུས་པ་ནང་བཞིན་རེད། ད་ལྟ་ཆ་ཚང་བུ་ལོན་རེད། ད་བུ་ལོན་འདི་ག་ལེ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 ་ཚབ་ནས་ཉི་མ་གཅིག་ད་འདི་TNSAརང་གི་ཆགས་འགྲོ་བ། ད་འདི་ནས་སྐབས་དེ་དུས་དངུལ་ག་རེ་ཕེབས་འདི་ནས་སླེབས་ཀྱི་ཡོད་ནས་འདི་ད་ང་ཚོས་བཏང་ས་ག་བ་རེད་ལབ་ན། ད་གཞོན་སྐྱེས་རྩེད་མོ་ཐོག་ལ་དོ་སྣང་ཡོད་མཁན་ཚོ་ལ་འགྲོ་སོང་བཏང་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་ང་ཚོ་ལོ་གཅིག་གཉིས་ནང་ལ་ཕལ་ཆེར་འཕྲོད་བསྟེན་གྱི་ཁྱབ་ཁོངས་ལ་ཆགས་ཚར་བའི་རྗེས་ལ་ང་ཚོ་རྒྱུན་ལས་གསུམ་ཀ་ཐེངས་མ་གཅིག་ང་ཚོ་དགོངས་པ་ཞུས་ཡིན། སྐུ་མཁྱེན་དགོངས་པ་གནང་རོགས་བྱས། ད་ལོ་མང་པོ་ཞེ་པོ་ཅིག་འགྲོ་སོང་། དེ་ཡིན་དུས་ཀ་ང་ཚོའི་སྤྱི་ཚོགས་ནང་ལ་ཅིག་དངོས་གནས་ང་ཚོ་ལས་ལྷག་ག་འགན་འཁྱེར་ཐུབ་མཁན་ ཅིག་རྩེད་མོ་ཐོག་ལ་ཡང་དོ་སྣང་ཤུགས་ཆེ་ཡ་ཡོད་མཁན་འཆར་གཞི་ལྡན་པ་དེ་འདྲས་སླེབས་མ་སྲིད་པ་རྩ་བ་ནས་མ་རེད་ཟེར་ལབ་ནི། ད་ང་ཚོ་གི་མུ་མཐུད་ནས་འདུག་ཞུས་བསྡད་ཀྱི་ཡོད། དེ་ནས་ད་ཅིག་མི་མང་ནང་ལ་ཡིན་ནའི་གི་ཁྱབ་བསྒྲགས་ཏོག་ཙམ་ཏོག་ཙམ་ང་ཚོས་མར་བཏང་ཡོད་རེད། ད་འདི་འདྲ་ཕེབས་ཐུབ་མཁན་འདུག་ན་ཡང་ཕེབས་རོགས་བྱས་ཟེར། ད་ང་ཚོ་ད་ལྟའི་ཆ་ལ་དགོས་ཀྱི་འདུག་བ། ད་ག་དུས་བར་དུ་ཅིག་ང་ཚོ་རྒྱུན་ལས་རྙིང་པས་གི་མུ་མཐུད་བསྡད་དགོས་རེད་ཟེར་ལབ། ད་ཡིན་ནའི་ཅིག་ངོ་དེབ་དང་སྐད་འཕྲིན་ནང་དུ་བ་ལ་ཅིག་ཛར་ཛོར་མང་པོ་ཞིག་བཤད་རེད་མ་གཏོགས་ཅིག་གི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཡར་སླེབས་ནས་ང་ཚོས་འགན་འཁྱེར་གྱི་ཡིན་ལབ་མཁན་ད་ལྟ་བར་དུ་བྱུང་མ་སོང་། དེ་ཡིན་དུས་ཀ་ད་སྐབས་དེ་དུས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་ལགས་ཀྱི་སྐུ་མཁྱེན། ད་ད་ལྟའི་ཆ་ལ་མུ་མཐུད་ནས་ཁྱེད་རང་ཚོ་གསུམ་མུ་མཐུད་རོགས་བྱས། ཕ་ཟེར་ག་མུ་མཐུད་རོགས་བྱས་ཟེར་ལབ་ནི། ད་ང་ཚོས་ཀྱི་ཅིག་ད་ལྟ་བར་དུ་ཅིག་མུ་མཐུད་བསྡད་ཡ་འདི་ད་ག་རང་ཆགས་བསྡད་ཀྱི་ཡོད་རེད། འོ་ད་ང་ཚོའི་གི་རྒྱུན་ལས་ད་ལྟ་ཡར་སླེབས་ཀྱོག་འདི་གི་གྲུང་འདུག་དུས་འགྲོ་འདུག་ཟེར་ད་བ། ད་ད་ལྟ་རྒྱལ་ཡུམ་ཆེན་མོ་སྐབས་28་དེ་ད་ང་ཚོ་རྡ་རམ་ས་ལ་ཚོགས་ཡ་རེད། ད་ལྟ་ས་གནས་འགོ་འཛིན་གྱིས་ཁྱེད་རང་ཚོར་མར་ཅིག་ཞུས་སོང་། ད་ས་གནས་གཞན་དང་མ་འདྲ་བ་ས་གནས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཅིག་བོད་པ་ཅིག་གི་ས་གནས་ཡིན་ནའི་རེད། བོད་པ་མང་ཤོས་ཅིག་གཞིས་ཆགས་བསྡད་ས་ཅིག་བྱས་བ། ལྷག་པར་དུ་ད་ལྟའི་སྐྱབས་མགོན་རིན་པོ་ཆེ་བཞུགས་ས་ཡིན་དུས་ག་ད་ཅིག་ང་ཚོའི་གི་རྩེད་མོ་རྩེ་ཡོང་དུས་ག་ད་ཅིག་བཟང་སྤྱོད་ཐོག་ནས་རྩེ་ཡ་དེ་རེད། ཨ་ནི་ཅིག་བྱུང་ན་སྐད་ཆ་ཆུང་ཆུང་འདི་འདྲས་ལ་ཐང་དེའི་དཀྱིལ་ལ་ཕར་ད་རྩེད་མོ་རྩེ་མཁན་གྱི་བསམ་བློའི་ནང་ལ་ཕ་གིའི་ཐང་དེའི་དཀྱིལ་ལ་འགྲོ་ཡོང་དུས་ག་ད་རྩེད་མོའི་ཐོག་ནས་ག་རེ་ལན་རྒྱག་ཐུབ་ཀྱི་འདུག་བ། ད་ག་རང་བསམ་བློ་བཏང་ནས་འགྲོ་དགོས་རེད་མ་གཏོགས་ཁོས་གཅིག་ལབ་ན་ངས་འདི་གཅིག་ལབ་དགོས་བསམ་ནས་ཁྱེད་རང་ཚོ་སེམས་པའི་ནང་ལ་གྲ་སྒྲིག་འདི་བྱས་ནས་འགྲོ་ན་ཨ་ནི་ཡོང་ཡ་ཁོ་རང་ཡོང་བ་རེད་བ། ད་རྩེད་མོ་རྩེ་མཁན་ལ་དེ་ག་ཕར་ཕྱོགས་གཅིག་ལབ་ཀྱི་འདུག་ནས་འདི་ཨིག་ནོར་བྱེད་ཐུབ་མཁན་དགོས་འདུག་བ། བསམ་བློ་དྭངས་ཤོས་དེ། ད་དཔེར་ན་ད་ལྟ་ང་ཚོའི་གི་ལྟད་མོ་ལྟ་མཁན་ནང་ནས་ཨོ་ཌི་ཡེན་སི་ནང་ནས་གི་སྐད་ཆ་དངོས་གནས་སྐྱག་རྫུན་མེད་རྩེད་མོ་རྩེ་དུས་ག་རྩེ་མཁན་ཚོ་ལ་ཡ་སྐད་ཆ་སྡུག་རུས་ངན་ཚ་བཤད་མཁན་ཡོང་གི་རེད། སྐབས་དེ་དུས་ག་དུ་སྐུ་མཁྱེན་ཁྱེད་རང་ཚོ་གི་འདི་ལ་ཡ་ལན་ཁྱོན་རང་མ་སློག་རོགས་བྱས། ང་ཚོའི་འབོད་སྐུལ་ད་ག་རང་ཡིན། ཁྱེད་རང་ཚོ་རྩེ་ཡ་དེ་ག་རེ་ལ་ཁོང་ཚོས་གཅིག་བཤད་གི་འདུག་ན་ཁྱེད་རང་ཚོ་རྩེད་མོའི་ཐོག་ནས་ལན་རྒྱག་ཡག་ཐབས་ཤེས་བཏང་རོགས་བྱས། རྩེད་མོ་གཙང་མ་ཞིག་རྩེ་རོགས། ཨ་ནི་གཅིག་ང་ཚོའི་གི་ད་ལྟ་ད་རྩེད་མོ་གོ་སྒྲིག་ཞུ་ཡ་དང་འདི་ཚོ་དམིགས་ཡུལ་གཅིག་ག་རེ་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལ་འཆམ་མཐུན་ཡོང་ཡ། གཞོན་སྐྱེས་གཅིག་གཅིག་ལ་འཆམ་པོ་ཡོང་ཡ། ངོ་ཤེས་པ་ཆགས་ཡ་གཅིག་རེད་བ། དངོས་གནས་ཕར་ལོག་དུས་ག་ད་དངོས་གནས་གྲོགས་པོ་གསར་པ་དང་མི་ངོ་ཤེས་པ་གསར་པ་གཅིག་གཞིས་ཆགས་ཁ་ཁ་རེད་དེ་ས་གནས་ཁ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 ་ནས་སླེབས་ཡོད་དེ་མ་འོངས་གཅིག་ཐུག་འོང་དུས་ག་ད་གཅིག་དངོས་གནས་ཚང་མ་ངོ་ཤེས་པ་ཆགས་ཡ་དང་འཆམ་མཐུན་ཡོང་ཡ་གི་བསམ་བློ་རང་ཐོག་ནས་ད་ལྟ་ད་རྒྱལ་ཡུམ་ཆེན་པོ་བཙུགས་ཡ་དེ་དམིགས་ཡུལ་གཅིག་ད་ག་རང་ཆགས་བསྡད་ཀྱི་ཡོད་རེད་ད། འདི་ཡིན་དུས་ག་ད་ད་ལྟ་ད་ཕལ་ཆེར་གཞོན་སྐྱེས་རྩེད་མོ་ཐོག་ལ་ཡ་དོ་སྣང་ཡོད་རྒྱུ་ཤ་སྟག་རེད། ད་ཁྱེད་རང་ཚོ་ཀོ་ཆི་རེད། མེ་ནེ་ཇར་རེད། ཚང་མས་ཀྱི་སྐུ་མཁྱེན་ཅིག་གི་རྒྱལ་ཡུམ་ཆེན་པོ་འདི་གཙང་མ་ཞེ་པོ་ཅིག་རྩེ་ཐུབ་ཡ་གི་ཐབས་ཤེས་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ད་ང་ཚོའི་ཐོག་ནས་འབོད་སྐུལ་ཞུ་ཡ་ད་ག་རང་ཆགས་བསྡད་ཀྱི་ཡོད། འདིའི་རྗེས་ལ་ཡ་ངས་འཕྲོད་བསྟེན་དྲུང་ཆེ་མཆོག་ནས་མར་བཀའ་སློབ་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ད་དེ་རིང་འདི་རྒྱལ་ཡུམ་ཆེན་མོ་རྩེད་འགྲན་ཐེངས་28་པ་འདིའི་ཐོག་ལ་ཡ་ནས་ཕེབས་པའི་གི་རྩེད་འགྲན་པ་རྣམ་པ་ཚོ་རེད། ད་ནང་བཞིན་ད་ངས་དེ་ལག་པ་གཡས་དང་གཡོན་ཕྱོགས་ལ་ཡ་བཞུགས་བསྡད་པའི་གི་ཨ་ནི་ས་གནས་འགོ་འཛིན་རེད། ད་ནང་བཞིན་རྩེད་རིགས་ཚོགས་པའི་གི་ཨ་ནི་རྒྱུན་ལས་རེད། ཨ་ནི་འབྲེལ་ཡོད་ལས་བྱེད་རེད། ཚང་མ་ལ་ཡ་ཐོག་མ་དེ་ངས་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་རྒྱལ་ཡུམ་ཆེན་མོ་རྩེད་རིགས་ད་འགྲན་བསྡུར་འདི་ཐེངས་28། ད་ད་ལན་ཐེངས་28་ཆགས་བསྡད་ཡོད་རེད་བ། ད་ཐེངས་27་ཟེར་ཙམ་པ་ལོ་27་རིང་ལ་ཡ་ང་ཚོ་ད་རྩེད་མོ་དེ་རྩེད་བྱས་ནས་ཡོང་བསྡད་པ་རེད། དེ་ཙམ་ད་དུས་བཟང་ལ་ཡ་29་ཆགས་འགྲོ་གི་རེད། དེ་ཙམ་པ་ད་ལོ་29 30་རིང་ལ་ཡ་ང་ཚོ་ད་ཕུཊ་བོལ་ད་རྐང་རྩེད་སྤོ་ལོ་དེ་འགྲན་བསྡུར་བྱས་བྱས་སླེབས་བསྡད་པ་རེད། དེ་ཙམ་དེའི་གི་རྒྱབ་ལྗོངས་རེད། དམིགས་ཡུལ་རེད། ཐོག་མའི་གི་བྱུང་རིམ་རེད། དེ་ག་ཚང་མ་ད་ལྟ་གོང་དུ་གསུངས་གནང་སོང་། དེ་དམིགས་བསལ་གྱི་བསྐྱར་ཟློས་བྱེད་མ་དགོས་བྱས། ཡིན་པ་ཡིན་ན་རྣམ་པ་ཚོ་ད་རིང་འདི་ཨ་ནི་རྩེད་མོའི་གོ་སྒྲིག་ཞུ་དགོས་ཡ་གི་ད་དགོས་པ་དམིགས་ཡུལ་འདྲ་བོ་ཅིག་ང་རང་ད་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ལྷག་པར་དུ་གཞོན་སྐྱེས་ནང་ལ་ཡ་ཨ་ནི་ཅིག་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་བསྡད་ཡོད་ཟེར་ན། སྨྱོ་རྫས་ངན་གོམས་ཀྱི་ཐོག་ནས་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་ག་ནང་བཞིན་གྱི་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ད་དེང་སང་ང་རང་ཚོ་ད་གཞོན་སྐྱེས་ཚོའི་ནང་ལ་ཨ་ནི་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཡོད་པ་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་པ། ད་དེའི་གི་ད་འཕྲོད་བསྟེན་ཐོག་ནས་ཡར་རྒྱས་བཏང་ཡ་ལ་ཡ་ད་ཡག་ཤོས་འདྲ་བོ་ཅིག་ང་རང་ཚོ་ད་རྩེད་མོ་དེ་ཡག་ག་ཅིག་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ཨ་ནི་ལོ་གཅིག་གཉིས་སྔོན་ལ་ཡ་གཞིས་ཆགས་སོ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 འི་ནང་ལ་ཡ་ཨོ་པན་ཇིམ་དེ་འདྲ་བཙུགས་བྱས་ནས་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་ཏོག་ཙམ་མགོ་འཁོར་ཡ་འདྲ་བོ་ཅིག་ཨ་ནི་གཞིས་ཆགས་ཁ་ཤས་ནང་ལ་ཡ་རྩེད་ཐང་དེ་འདྲ་བཟོས་བྱས་ནས་དེ་གའི་དེ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་བཏང་། ཅིག་གི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད་བ། ཨ་ནི་བྷ་སི་ཀེ་ཊི་རའུན་ཌི་དེ་འདྲ་བཟོས། འདི་ཚོའི་ཐོག་ལ་ཡ་ཨ་ནི་ཅིག་རོགས་ཚོགས་ཀྱི་ངོས་ནས་འགྲོ་སོང་བཏང་། དེ་གའི་དེ་ཙམ་པ་ད་གང་ཅིའི་ལས་འགུལ་ད་གང་ཅིའི་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་དེ། ད་དེ་ལ་ཡ་ས་གནས་ལ་ཡ་བེད་སྤྱོད་ག་འདྲས་བཏང་གི་ཡོད་དམ་མེད་དེ་ད་གཞོན་སྐྱེས་རྣམ་པ་ཚོ་མཁྱེན་གྱི་རེད། དེ་ཙམ་དེ་གའི་དེ་ད་ས་གནས་ལ་ཡོད་པའི་མཐུན་རྐྱེན་དེ་གའི་དེ་ཨ་ནི་ནམ་ཞག་རྒྱུན་དུ་ནས་ཅིག་གི་འཕྲོ་བརླག་མ་འགྲོ་བ་བྱས་དེ་གའི་དེ་བེད་སྤྱོད་ཡག་པོ་ཅིག་བཏང་དགོས་པ་རེད། ཨ་ནི་ཅིག་གི་རྐང་རྩེད་སྤོ་ལོ་གི་རྩེད་ཐང་ཡོད་པ་ན་དེ་གའི་དེ་ཨ་ནི་རྒྱུན་དུ་བེད་སྤྱོད་བཏང་དགོས། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་སིལ་བུའི་རྩེད་ཐང་དེ་འདྲ་ཡོད་པ་ན་དེ་གའི་དེ་རྒྱུན་དུ་ཚང་མས་ཀྱི་བེད་སྤྱོད་བཏང་དགོས་པ་དེ་ངེས་པར་དུ་གལ་ཆེན་པོ་མཐོང་དགོས་ཀྱི་འདུག་ཨ་ནི་གཅིག་ད་དོན་ཚན་གཅིག་དེ་ངས་ཞུ་ཡས་དེ་ག་རེ་ཟེར་ན། ད་ཁ་སང་རྣམ་པ་ཚོ་ཅིག་གི་སང་ཉིན་ནས་བྱས་ནས་ཉི་མ་11་རིང་ལ་ཡ་ད་གང་ཅི་འགྲན་བསྡུར་དེ་གནང་བའི་སྐབས་སུ་ལ་ཡ་གནང་ལུགས་གནང་སྟངས་ཁྲིམས་དང་སྒྲིག་གཞི་དེ་གའི་དེ་ཟུར་དུ་གཏན་འབེབས་གནང་བཞག་ཡོད་རེད། དེ་གའི་དེ་ཕལ་ཆེར་ཐུགས་སྣང་གནང་ཡོད་ཀྱི་རེད། རྣམ་པ་ཚོས་དེ་ངེས་པར་དུ་ཐུགས་སྣང་གནང་དགོས་པ་རེད། ཨ་ནི་གཅིག་གི་ད་ལྟ་དེ་ཀོ་ཆ་དང་ཨ་ནི་འགན་འཛིན་ཚང་མས་ཀྱི་ཕལ་ཆེར་འགྲེལ་བཤད་བསྐྱོན་ཡོད་ཀྱི་རེད། དེ་གའི་དེ་རེད་བ། ཨ་ནི་ཁྲིམས་དང་སྒྲིག་གཞི་མེད་པའི་གི་ཨ་ནི་རྩེད་མོ་དེ་འདྲ་ཡོང་སྲིད་ཡ་ཡོད་མ་རེད་བ། དེ་ཚོ་ག་འདྲའི་འདྲ་བོ་ཞིག་ཡིན་པ་ན་རྩེད་མོ་ཆེ་ཆུང་ག་འདྲའི་འདྲ་བོ་ཞིག་ན་ཁྲིམས་དང་སྒྲིག་གཞི་ལྡན་པའི་ཐོག་ནས་ང་རང་ཚོ་ད་གང་ཅིའི་རྩེད་མོ་རྩེ་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ཙང་ཨ་ནི་གཅིག་གི་རྩེད་ཐང་ནང་ལ་སྒང་ལ་ཡ་འདུག་སེ་ཐོན་པ་དང་ཨ་ནི་འཁྲུག་པ་བརྒྱབ་ཅིང་དེ་འདྲའི་མ་ཡིན་པ་བྱས། གཅིག་གི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ང་ཚོ་རྩེད་མོ་རྩེ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྩ་བའི་དམིགས་ཡུལ་གཅིག་འདི་ད་ང་ཚོ་ད་ཕྱིའི་རྒྱལ་ཁབ་ནང་ལ་ཡ་ཕར་ཕྱིན་བྱས་ནས་ཨ་ནི་གཅིག་བོད་པའི་གི་རྩ་དོན་དང་འབྲེལ་བའི་ཐོག་ནས་ང་ཚོ་རྩེད་མོའི་ཐོག་ནས་ཕར་སྟོན་ཐུབ་པའི་གི་ད་རྩལ་དེ་སྟོན་ཐུབ་པའི་གི་ད་གང་ཅིའི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་གང་ཅིའི་ཕྱིའི་རྒྱལ་ཁབ་ནང་ལ་ཡང་ཕྱིན་བྱས་ནས་ཨ་ནི་ཕར་གྱི་ཅིག་རྩེད་མོ་རྩེ་བའི་སྐབས་སུ་ལ་ཡང་ཡིན་པ་ཡིན་ན་ད་གང་ཅིའི་ཡ་རབས་བཟང་སྤྱོད་ལྡན་པའི་ཐོག་ནས་ང་ཚོ་རྩེ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཅིག་གི་རྩེད་མོ་རྩེ་བའི་སྐབས་སུ་ཕམ་དང་ཤོར་དེ་འདྲ་ཡོང་གི་རེད། ད་ནམ་ཞག་རྒྱུན་དུ་རེད་བ། གཅིག་མ་ཕམ་ན་གཅིག་ད་ཐོབ་ཡ་ཡོད་མ་རེད་བ། དེ་ཙམ་པ་ད་ཕམ་དང་ཤོར་ཟེར་མཁན་དེ་གང་ཅི་རྩེད་མོའི་གི་ད་འཇིག་རྟེན་ཆོས་ཉིད་རེད། ད་དེ་དེ་ཙམ་དེ་གའི་དེ་ད་ཤོར་བ་ཡིན་པ་ཡིན་ན་ལམ་སང་ཡང་ང་ཚོ་ཤོར་སོང་ཟེར་ཏེ་ཅིག་གི་ཕར་ཚུར་ད་འཛིང་ཡ་ཅིག་འཁྲུག་པ་རྒྱག་ཡ་དང་དེ་འདྲ་རྩ་བ་ཉིད་མ་གནང་བ་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། དེ་ཙམ་ད་གང་ཅི་ད་དེ་འདྲའི་ད་རིང་དེ་ས་གནས་འགོ་འཛིན་གྱིས་གསུངས་གནང་སོང་། ད་གང་ཅི་བཞུགས་སྒར་རྡ་རམ་ས་ལ་དེ་ཅིག་གི་དཔེ་མི་སྲིད་གལ་ཆེན་པོ་གནད་འགག་ཆེན་པོ་ས་ཆ་ཅིག་བདེ་འཇགས་ཀྱི་ཐོག་ནས་ཡིན་པ་ཡིན་ན་གང་ཅིའི་ཐོག་ནས་གང་ཅི་ད་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་ད་རྣམ་པ་ཚོ་གཞིས་ཆགས་ས་གནས་ཁག་མང་པོ་ནས་འདུག་སེ་ཕེབས་བསྡད་ཡོད་རེད། ཁ་ཤས་ཡང་བལ་ཡུལ་སྡེ་བ་ནས་འདུག་སེ་ཕེབས་བསྡད་ཡོད་རེད། དེ་ཙམ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་གནང་ཡོད་རེད། དེ་ཙམ་པ་ད་གང་ཅི་འགྲོ་སོང་བཏང་བྱས་ནས་ས་གནས་དེ་ལ་ཡང་སླེབས་བྱས་ནས་ཨ་ནི་འགྲོ་སོང་བཏང་བ་དེ་བཏང་རིན་ཆོག་པ་ཅིག་རྩེད་མོ་ཡག་པོ་ཅིག་རྩེས་བྱས་ནས་སོ་སོ་འདོད་པ་ཁེངས་པ་བྱས་ཕར་ལོག་དུས་ཙམ་པ་ལ་རྩེད་མོ་ང་རང་སོ་སོའི་ངོས་ནས་ད་གང་ཐུབ་ཅི་ཐུབ་ཅིག་རྩེས་ཡིན་ཟེར་ང་ཚོ་འདོད་པ་ཁེངས་སོང་ཟེར་ཅིག་དེ་འདྲའི་ཅིག་བློ་བདེ་པོ་ཅིག་ང་ཕེབས་དགོས་རེད་མ་གཏོགས་དེ་སླེབས་ནང་ཁུལ་ལ་འཁྲུག་པ་བརྒྱབ། ཨ་ནི་ཅིག་སོ་སོའི་གི་རུ་ཁག་ནང་ལོགས་ལ་འཁྲུག་པ་བརྒྱབ། ཨ་ནི་ཅིག་མ་འཆམ་པ་བྱས། ནི་མར་ལོག་དུས་ཙམ་པ་གདོང་པ་ནག་པོ་སྟོན་བྱས་ནས་ཕར་ཚུར་མ་འཆམ་པ་བྱས་ནས་འགྲོ་དགོས་དེ་འདྲ་ཆགས་པ་ཡིན་ན་ངོ་ཚ་བོ་རེད་བ། ཨ་ནི་སོ་སོའི་གི་ཕ་གིའི་གཞིས་ཆགས་དང་ས་གནས་ཀྱི་ཨ་ནི་མཚོན་རྟགས་དེ་ཞེ་པོ་ཅིག་ཞབས་འདྲེན་ཞུས་བསྡད་ཡོད་རེད། དེ་ཙམ་དེ་འདྲས་མ་ཡོང་བ་བྱས། ཨ་ནི་རྣམ་པ་ཚོ་སང་ཉིན་ནས་བྱས་ནས་ཨ་ནི་སོ་སོ་ད་གནམ་གཤིས་དེ་ཡག་པོ་མི་འདུག་དེ་ཙམ་ཨ་ནི་སོ་སོའི་གཟུགས་པོ་ལ་ཡ་ཨ་ནི་ཅིག་གི་འཕྲོད་བསྟེན་ཡག་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ཙམ་ཡང་ཆམ་པ་རྒྱག་བྱས་བྱས་ནས་ཅིག་རྩེད་མོ་རྩེ་ག་ཡོང་དེ་ལས་ན་ཨ་ནི་ཅིག་རྩེད་མོ་རྩེ་ཡ་མ་རག་དེ་ཕར་ལོག་དགོས་ཡ་དེ་འདྲ་ཆགས་པ་ཡིན་ན་དཀའ་ལས་ཁག་པོ་རེད་བ། དེ་ཙམ་ཨ་ནི་སོ་སོ་དེ་སི་ཡང་ཆམ་པ་དེ་འདྲ་ན་བ་ཡིན་ན་དེ་སི་ཡང་ཅིག་སོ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 ་གཟུགས་པོ་ལ་ཡ་ག་འདྲས་བདག་པོ་རྒྱག་དགོས་དེ་བཅོས་ཐབས་ག་འདྲས་བྱེད་དགོས་དེ་དེ་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཞེས་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་རིང་གི་ཨོ་རི་ཨེན་ཊེ་ཤན་དེ་ནི་ད་ག་རང་གྲུབ་པ་ཡིན་ལ་ཞུ་ཡ་ཡིན། ད་ལྟ་ང་ཚོ་གི་ཨའི་ཌི་ཀཱཌ་ཨི་ཤུ་བྱེད་ཀྱི་རེད། དང་པོ་ཁོང་ཚང་མ་པར་སྤྲད་ཡོད་ར། དེ་ཨའི་ཌི་ཀཱཌ་དེ་གྲའུན་ཌ་ལ་ཕེབས་པའི་སྐབས་སུ་ཡོད་ར། སོ་སོ་རང་གྱོན་སླེབས་རོགས་ཞེས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན་ར། སོ་སོ་གི་ཡང་མི་གཞན་པ་ལ་ཕར་སྤྲད། ད་གལ་སྲིད་སོ་སོ་གི་ལྷག་པ་འགྲོ་བཞིན་ན་ཡ་ར། ད་ཊི་ཀེ་ཊི་བཙོང་མཁན་ཚང་མ་ཡིན་གཅིག་སློབ་གྲྭ་ཕྲུ་གུ་རེད་ཡ་ར། ད་འཁྲུག་པ་རྒྱག་ཨེ་འདྲ་བྱེད་མ་བྱེད། གལ་སྲིད་ཁོ་ཚོའི་ཨའི་ཌི་ཀཱཌ་ལྷག་པ་ཡིན་ན་ཊི་ཀེ་ཊི་གཏོར་ལབ་ན་གཏོར་རྒྱུ་རག་ར། གཞན་པ་དེ་མིན་གྱི་ཨ་ནི་ཨའི་ཌི་ཀཱཌ་དེ་བསྣམས་ཕེབས་རོགས་བྱེད་ཟེར་ཞུ་ལ། Thank you. ཡ་ཡ། ཚང་མ་ལ་ཐུགས་རྗེ་ཆེ། ད་ལྟ་དེ་ཀོ་ཆི་དང་མེ་ནེ་ཇར་ཡོད་ར། ང་ཚོ་ལས་བྱེད་དོ། ལ་པ་ཨའི་ཌི་ཀཱཌ་ལེན་བྱས་ན།